ཨ་རིའི་ལྷོར་རྒྱ་མཚོའི་ནང་དུ་ཡོད་པའི་དམར་ཤོག་གླིང་ཕྲན་རྒྱལ་ཁབ་ཁྱུ་པ་ལ་ཨུ་རུ་སུའི་སྲིད་བློན་ཌི་མི་ཊི་རི་མེད་ཝེ་ཌེབ་ཀྱིས་ཁ་ས་དེ་རིང་འཚམས་འདྲི་གནང་གི་འདུག 2014་ལོར་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་གླིང་ཕྲན་རྒྱལ་ཁབ་དེར་འཚམས་འདྲིའི་རྗེས་སུ་ཨུ་རུ་སུའི་གཞུང་གི་ཆེས་མཐོའི་འཚམས་འདྲི་དང་པོ་ཆགས་པ་དེ་ནི། དམར་ཤོག་རྒྱལ་ཁབ་དེས་ཝེ་ནེ་ཛུ་ཝེ་ལའི་སྲིད་འཛིན་མ་ཏུ་རོ་སྐྱོར་བ་སོགས་ལ་བརྟེན་ནས། སྲིད་འཛིན་ཁྲམ་གྱིས་དབུ་ཁྲིད་པའི་ཨ་རིའི་གཞུང་གིས་ཁྱུ་པ་ལ་སྲིད་དང་དཔལ་འབྱོར་གང་ཐད་ཁེ་ཕན་བཀག་འགོག་གནང་པའི་ཉེས་ཆད་བཏང་པའི་རྐྱེན་གྱིས། དེང་སྐབས་ཁྱུ་པ་རུ་སྣུམ་དཀོན་པ་དང་། དཔལ་འབྱོར་འཕེལ་རྒྱས་རྒུད་པ་སོགས་ཀྱི་དཀའ་ངལ་སྣ་ཚོགས་འཕྲད་པའི་སྐབས་འདིར། ཨུ་རུ་སུའི་རྒྱབ་སྐྱོར་གྱི་རྔམ་སྟོན་ཆེན་པོ་མཚོན་པའི་སླད་དུ། ཨུ་རུ་སུའི་སྲིད་བློན་གྱིས་ཁྱུ་པར་འཚམས་འདྲི་བྱུང་གི་ཡོད་པ་འགྲེལ་བརྗོད་འདུག་ཡང་ཁ་ས་ཨུ་རུ་སུའི་སྲིད་འཛིན་ཕུ་ཊིན་གྱིས་སྨྲ་བརྗོད་ཀྱི་ནང་ལ། ཨ་རིའི་སྲིད་འཛིན་ཁྲམ་གྱིས་བྱང་ཀོ་རི་ཡ་ལ་གྲོས་མོལ་གནང་པ་ལ་བསྔགས་བརྗོད་ཞུས་འདུག་ཨི་རག་གི་རྒྱལ་ས་སྦག་དཱད་དང་གྲོང་ཁྱེར་ནཱ་སི་རི་ཡ། ཨ་མ་ར་ཧི་ལ་སོགས་པར་གཞུང་ལ་ངོ་རྒོལ་ཞིག་ལངས་འདུག་པ་དང་། སྲོག་སྐྱོན་སོགས་ཀྱི་རྗེས་སུ་གཟའ་མིག་དམར་ནས་ས་ཁུལ་ཁག་ཅིག་དང་གཟའ་ལྷག་པར་སྦག་དཱད་བཅས་སུ་མི་མང་ཁྱིམ་གྱི་ཕྱི་ལོགས་ལ་ཐོན་མི་ཆོག་པའི་དམ་དྲག་བསྡམས་འདུག་ཀྱང་། ངོ་རྒོལ་དྲག་པོ་མུ་མཐུད་ནས་མདང་དགོང་གི་མཚམས་ལ་ཁྱོན་མི་མང་18་ཙམ་ལ་སྲོག་སྐྱོན་བྱུང་བ་བརྗོད་ཀྱི་འདུག་ངོ་རྒོལ་དེ་ཚོ་ནི་ཨི་རག་གི་ད་ལྟའི་གཞུང་གི་འོག་ཏུ་མི་མང་ལ་འཚོ་རྟེན་ལས་ཀ་དཀོན་པས། འཚོ་རྟེན་མེད་པའི་མི་གྲངས་ཕོན་ཆེ་བ་དང་ལྐོག་ཟ་རུལ་སུངས་ཁྱབ་ཆེ་བ། མི་མང་གི་བདེ་དོན་གྱི་སླད་དུ་གཞུང་གི་སྲི་ཞུ་སྐྱོ་བ་སོགས་ལ་ངོ་རྒོལ་ལ་འགྲེལ་བརྗོད་འདུག་དྲ་རྒྱ་ཕེ་སི་བུག་གམ་ངོ་དེབ་དང་དེ་བཞིན་དྲ་རྒྱ་གཞན་གྱི་ཐོག་ལ་སྤེལ་ཡོད་པའི་ནང་དོན་རིགས་མཐོང་རྒྱུ་མེད་པ་དྲ་རྒྱའི་ལས་ཁུངས་དེ་ཚོས་སྟོན་དགོས་པ་འཛམ་གླིང་ཁྱོན་དུ་བཟོ་ཆོག་པ་ཞིག་ཁ་ས་ལག་སེམ་བྷག་ཏུ་ཡོད་པའི་ཡུ་རོབ་མཉམ་འབྲེལ་གྱི་ཆེས་མཐོའི་ཁྲིམས་ཁང་གིས་བཅད་ཁྲ་བཏང་སོང་། རྒྱལ་ཁབ་ཨོ་སི་ཀྲི་ཡའི་སྲིད་དོན་མི་སྣ་ཞིག་གིས་ཁོང་ལ་ཉམས་ཉེས་བཏང་བའི་གནས་ཚུལ་རྫུན་མ་ངོ་དེབ་ཐོག་བཏོན་ཡོད་པ་ཞིག་མེད་པ་བཟོས་དགོས་དོན་ཐད་ནས་ཕེ་སི་བུག་བཟོ་ཚོང་ཁང་ཁྲིམས་ཁང་ལ་གཏུགས་པའི་ཁ་མཆུའི་ནང་གོང་ཞུས་ཀྱི་བཅད་ཁྲ་ཐོན་འདུག་ཕེ་སི་བུག་གི་ལན་དུ་བཅད་ཁྲ་དེ་ལྟར་ནི་སྨྲ་བརྗོད་རང་དབང་ལ་དམ་དྲག་སོགས་སྐྱོན་བརྗོད་ཞུས་ཁར། དབང་གཙོ་སྨྲ་བའི་སྲིད་གཞུང་རིགས་ཀྱིས་རང་དང་ལྟ་སྤྱོད་མི་འདྲ་བ་ནག་བསུབ་གཏོང་རྒྱུར་བེད་སྤྱོད་བྱུང་ཉེན་སོགས་གཞན་གྱི་སྐྱོན་བརྗོད་བཏོན་འདུག་ཨུ་བར་ཞེས་ལག་ཐོགས་ཁ་པར་ནས་སྐྱེལ་འདྲེན་རླངས་འཁོར་གོང་ཁེ་པོར་མངགས་རྒྱུ་ཞིག་ལོ་10འི་གོང་ཨ་རི་ནས་དར་ཏེ་ད་ཆ་རྒྱལ་ཁབ་63་ཙམ་དུ་ལོ་ལ་ཁྱོན་ཨ་སྒོར་ཐེར་འབུམ་11་ལྷག་གི་ཚོང་ལ་གྱུར་ཡོད་པ་དེས། མཁའ་འགྲུལ་ཡང་ང་ཚོ་མི་སུ་ཡིན་རུང་གིས་རང་གི་ལག་ཐོགས་ཁ་པར་ནས་མངགས་ཐུབ་པའི་ཚོང་འགོ་བཙུགས་ནས་སྐྱེལ་འདྲེན་གྱི་ཚོང་དང་མཐུན་རྐྱེན་ལ་ཡང་བསྐྱར་ཁ་ལོ་བསྒྱུར་བཞིན་འདུག་གསར་བརྗེ་དེ་ནི་ཁ་ས་ཕྱི་ཟླ་10་པའི་ཚེས་3་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་འགོ་བཙུགས་ནས། དང་ཐོག་འདིར་ནིའུ་ཡོག་གི་JF ཁེ་ནེ་ཌི་གནམ་ཐང་ནས་མན་ཧ་ཊན་གྲོང་ཁྱེར་སྟོད་སྨད་བར་ཐད་འཕུར་གནམ་གྲུ་མི་ཡོངས་ཀྱིས་མངགས་ཐུབ་པ་ཞིག་ཁ་ས་ནས་འགོ་བཙུགས་འདུག་གནམ་གྲུའི་རླངས་འཁོར་ནང་ཆུ་ཚོད་ཕྱེད་ཀ་ནས་ཆུ་ཚོད་1་དང་ཕྱེད་ཀ་བར་འགོར་བའི་ལམ་དེ་ད་ཆ་སྐར་མ་8་ཀྱི་ནང་ལ་ཐད་འཕུར་གནམ་གྲུའི་ནང་སྐྱེལ་རྒྱུ་དང་། རིན་གོང་དེ་ཨ་སྒོར་200་ནས་225་བར་བརྒྱབ་འདུག་གནས་མཆོག་རྡོ་རྗེ་གདན་དང་ཝཱ་ར་ཎ་སི་རྩྭ་མཆོག་གྲོང་སོགས་ཡོད་སའི་རྒྱ་གར་གྱི་མངའ་སྡེ་བི་ཧར་དང་ཨུ་ཏར་པྲ་དེཤ་དང་ཉེ་ཁུལ་ལ་འདི་ལོ་ཆར་རྒྱུན་ཆེན་པོའི་ཆར་དུས་རིང་བས་9་པའི་27་ནས་ཉིན་གསུམ་གྱི་ནང་ཚུད་ལ་ཆར་ཆུའི་རྐྱེན་གྱིས་སྲོག་སྐྱོན་བྱུང་བའི་མི་གྲངས་ནི་ཉུང་མཐར་113་ཙམ་ལྟོགས་ཤི་བྱུང་བ་ཁ་ས་གཞུང་ཞབས་ཀྱིས་གསུངས་འདུག་ཁ་ས་ཕྱི་ཟླ་10་པའི་ཚེས་3་དང་དེ་རིང་སོགས་ཀྱི་བར་ལ་རྒྱ་གར་དུ་བཙོང་གི་གོང་ཧ་ཅང་ཆག་པ་གང་ཞིག་ལ་རྒྱ་གར་གྱི་ཉེ་འཁོར་གྱི་རྒྱལ་ཁབ་བལ་ཡུལ་དང་བང་ལ་དེཤ། སི་རི་ལང་ཀ་སོགས་པར་བཙོང་གི་གོང་ཧ་ཅང་འཕར་འདུག་དེ་ལྟར་གྱི་བྱུང་རྐྱེན་ནི་བཙོང་གི་ཐོན་ཁུངས་གཙོ་གྲས་རྒྱ་གར་གྱི་མངའ་སྡེ་མ་ཧཱ་རཱཤ་ཊྲ་དང་ཀ་ན་ཏྲ། མ་དྷྱ་པྲ་དེཤ་སོགས་པར་འདི་ལོ་ཆར་དུས་རིང་བས་བཙོང་གི་སྟོན་ཐོག་གི་བཙས་མ་བརྔ་རྒྱུར་འགོར་འགྱངས་བྱུང་བ་སོགས་ཀྱི་རྐྱེན་པས། སྤྱི་ཟླ་7་པ་དང་8་པ་སོགས་སུ་ཁྲོམ་དུ་བཙོང་ཀི་ལོ་1་ལ་རྒྱ་གར་སྒོར་མོ་20་རྩ་གྲངས་དེ་ཕྱི་ཟླ་9་པའི་ནང་ལ་ཀི་ལོ་1་ལ་སྒོར་མོ་80་ཙམ་བར་འཕར་འདུག་པ་དང་། རྒྱ་གར་གྱི་མི་མང་གི་ཉིན་རེའི་བཟའ་བཅའི་གཙོ་གྲས་བཙོང་གི་གོང་གཅོག་ཐབས་ལ་རྒྱ་གར་གཞུང་གིས་ཉིན་ཤས་གོང་དུ་བཙོང་གི་ཕྱིར་ཚོང་ལ་བཀག་སྡོམ་དང་། རྒྱལ་ནང་དུ་ཚོང་པས་ཉར་ཆོག་པའི་བཙོང་གི་འབོར་ལ་ཚད་བཀག་བཟོས་འདུག་པས། རྒྱ་གར་རྒྱལ་ནང་དུ་ད་ཆ་བཙོང་གི་གོང་ཆག་པ་གང་ཞིག་ལ། ནམ་རྒྱུན་རྒྱ་གར་གྱི་ས་ནས་བཙོང་ཉོ་མཁན་བང་ལ་དེཤ། སི་རི་ལང་ཀ། བལ་ཡུལ་སོགས་སུ་བཙོང་གི་གོང་ལྡབ་མང་པོས་འཕར་འདུག་རྒྱ་གར་གཞུང་གི་སྲིད་ཇུས་དེ་ནི་བཙོང་ཟ་མཁན་གྱི་མི་མང་གི་འབའ་ཁུག་དང་མཐུན་རྐྱེན་ལ་བསྟུན་པ་ལས་བཙོང་འདེབས་ལས་བྱེད་མཁན་ཞིང་པའི་འགྲོ་སོང་ཁ་མ་ཐུབ་པ་དང་ཞིང་པའི་དཀའ་ངལ་ལ་དགོངས་བཞེས་མེད་པ་སྐྱོན་བརྗོད་འདུག་རྒྱ་གར་དུ་བཙོང་གི་གོང་ལ་འཕར་ཆག་གི་རྐྱེན་པས་གཞུང་འཛིན་ཚོགས་པ་འོས་བསྡུ་ཤོར་བ་དང་། ཡང་རྒྱལ་ཁབ་ཏུ་ཡུལ་ཐང་ཆེན་པོའི་མཇལ་འཕྲད་བྱུང་སྲོལ་སོགས་ཡོད་པས་བཙོང་ནི་རྒྱ་གར་གྱི་རྒྱལ་ནང་གི་ཆབ་སྲིད་ལ་ཤུགས་རྐྱེན་ཆེ་བའི་སྟོན་ཐོག་ཞིག་ཆགས་འདུག།